རྣམ་པ་ཚོ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2148། བོད་ཟླ་བདུན་པ་གི་ཚེས་19དང་ཕྱི་ལོ་2021ལོ་གི་ཕྱི་ཟླ་8པའི་ཚེས་26གཟའ་ཕུར་བུ་རེད། VOA ཨ་རིའི་རླུང་འཕྲིན་ཁང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། ང་ཚེ་རིང་སྐྱིད་ཡིན། བོད་ནང་གི་རྫ་དབོན་པོ་དགོན་པའི་དགེ་འདུན་པ་དང་ལྷ་སྡེ་མང་ཚོགས་བཅས་བོད་མི་མང་པོ་ཅིག་རྒྱ་ནག་གཞུང་གིས་སྡེབ་འཛིན་བྱས་འདུག་སྤྱི་ཟླ་8པའི་ཚེས་21དང་22བཅས་ཉི་མ་གཉིས་ཀྱི་རིང་ལ་རྫ་དབོན་པོའི་དགོན་གྲོང་གཉིས་ལ་དམག་མི་དང་ཉེན་རྟོག་པ་ཡོང་ནས་སྔོག་བཤེར་བྱས་ཏེ། ཚེས་23དང་24རིམ་པས་དབོན་པོ་དགོན་པའི་དགེ་འདུན་པ་15ལྷག་དང་བུད་མེད་བཞི་བཅས་ཁྱོན་བོད་མི་མང་པོ་ཞིག་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་ཡི་སྐུ་པར་སྒྲིག་བཤམས་བྱས་པའི་ཉེས་འཛུགས་ཀྱིས་འཛིན་བཟུང་བྱས་ཡོད་འདུག་ཁྱོན་བསྡོམས་བོད་མི་ཅི་ཙམ་ཞིག་བཟུང་ཡོད་མེད་དེ་གཅིག་མཐུན་གྱི་གྲངས་ཀ་ཞིག་བཤད་ཐུབ་ཀྱི་མེད་ཀྱང་། ས་གནས་མང་ཚོགས་ཀྱིས་ཕྱི་ལོགས་ཀྱི་བོད་པའི་གསར་ཁང་ཁག་ལ་གནས་ཚུལ་སྤྲད་པའི་ནང་དུ་མ་མཐར་ཡང་བོད་མི་40ནས་60འི་བར་འཛིན་བཟུང་བྱས་ཡོད་པ་བརྗོད་བཞིན་འདུག་སྤྱིར་ད་ལོའི་སྤྱི་ཟླ་3པ་དང་4པའི་ནང་ལ་རྫ་དབོན་པོ་གི་ཕྱོགས་སུ་ཏཱ་ལའི་ཡིས་པར་ཉར་ན་དེ་ནི་མེ་མདའ་ཉར་བའི་ཉེས་པ་དང་གཅིག་པ་ཡིན་ཞེས། ས་ཆ་འདིའི་ཁྱིམ་ཚང་རེ་རེ་ལ་ཉེན་རྟོག་པས་སྔོག་བཤེར་བྱས་ཡོད་པ་ཕྱི་ལོགས་ཀྱི་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་ཐོན་མྱོང་། དེ་བཞིན་ལོ་སྔོན་མ་སྤྱི་ཟླ་6པ་གི་ནང་ལ་རྒྱ་ནག་གཞུང་གིས་རྫ་དབོན་པོ་ཡུལ་གྱི་སེར་སྐྱ་མང་ཚོགས་30བརྒལ་བ་ཞིག་གིས་དྲ་རྒྱའི་ནང་གནས་ཚུལ་གང་བྱུང་སྤེལ་བ། ཕྱི་ལོགས་ལ་འབྲེལ་བ་ཡོད་པ། གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་ཡི་སྐུ་པར་བཤམས་པ། སྐད་ཆ་བཤད་སྟངས་ནོར་བ། སྤྱི་ཚོགས་ནང་རྙོག་གླེང་བཟོས་པ་བཅས་ཀྱི་ཉེས་མིང་གི་འོག་ནས་ཟླ་བ་ཕྱེད་ཀ་ལྷག་ལ་བཀག་ཉར་བྱས་པའི་གནས་ཚུལ་ཕྱི་ལ་མཐོང་མྱོང་བ་མ་ཟད། སྐབས་དེ་དུས་རྫ་དབོན་པོ་གི་ཕྱོགས་སུ་རྒྱ་ནག་གི་དྲག་ཆས་སྤྲས་པའི་ཉེན་རྟོག་པས་དགོན་གྲོང་གཉིས་སུ་མྱུལ་ཞིབ་བྱེད་བཞིན་པ་གི་བརྙན་པར་དང་པར་སོགས་བདེན་དཔང་གིས་ཕྱི་ལ་ཐོན་མྱོང་། སྤྱིར་བོད་ནང་དུ་གནས་ཚུལ་བྱུང་བའི་སྐབས་སུ་རྒྱ་ནག་གཞུང་གིས་དུས་ནམ་ཡང་གནས་ཚུལ་དེའི་ཁ་ཕྱོགས་གཞན་ལ་བསྒྱུར་ཐབས་བྱེད་བཞིན་པ། དཔེར་ན། རང་ལུས་མེར་སྲེག་གནང་མཁན་བོད་མི་ཚོ་ཡང་ནང་མི་མ་འཆམ་པ་དང་སེམས་ཁམས་བདེ་བོ་མེད་པ་ལ་སོགས་པའི་ཕྱོགས་སུ་བསྒྱུར་མྱོང་བ་ལྟར། བོད་ནང་གི་གནས་ཚུལ་རྣམས་ལ་རྒྱ་ནག་གཞུང་གིས་སྒྲུང་གཞན་པ་བཟོས་ཏེ། དེ་ཕྱི་ལོགས་ལ་བཀྲམ་མཁན་མི་ཕོན་ཆེ་གཏོང་གི་ཡོད་པ་ཤེས་རྟོགས་བྱུང་གི་ཡོད་པ་རེད། ནུབ་ཕྱོགས་རྒྱལ་ཁབ་ཁག་གིས་ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཁ་བུལ་ཡི་རྒྱལ་སྤྱིའི་གནམ་ཐང་གི་ཉེ་འཁྲིས་སུ་དྲག་སྤྱོད་པས་གཏོར་རྒོལ་གཏོང་ངེས་པ་གི་ཉེན་བརྡ་བཏང་ནས་ཆུ་ཚོད་2ཙམ་གྱི་རྗེས་སུ། རྒྱལ་ས་ཁ་བུལ་ཡི་རྒྱལ་སྤྱིའི་གནམ་ཐང་གི་ཉེ་འཁྲིས་སུ་འབར་རྫས་འགས་གཏོར་ལ་སོགས་པའི་དྲག་པོའི་དོན་རྐྱེན་གཉིས་བྱུང་འདུག་གཟའ་ཕུར་བུའི་ཉིན་ལ་རྒྱལ་ས་ཁ་བུལ་གྱི་རྒྱལ་སྤྱིའི་གནམ་ཐང་ནས་ནང་འཛུལ་བྱེད་སའི་ཨོ་བི་སྒོ་ཆེན་ཞེས་པ་ལ་མི་མང་ཉེན་གཡོལ་བྱེད་ས་ལ་འབར་རྫས་འགས་གཏོར་གྱི་དྲག་སྤྱོད་བྱུང་བ་དང་། དེ་མིན་སྦ་རོ་མགྲོན་ཁང་ཟེར་བ་བཅས་སུ་དུས་མཚུངས་ཀྱི་དྲག་སྤྱོད་གཏོར་རྒོལ་བྱུང་བ་ལས། ད་ལྟ་ཤེས་རྟོགས་བྱུང་བའི་ནང་དུ་ཨ་མི་རི་ཀ་གི་དམག་མི་ཁག་ཅིག་དང་མི་མང་རྨས་སྐྱོན་ཤོར་ཡོད་པ་ལས། ཛ་དྲག་མྱུར་སྐྱོབ་ལྟེ་གནས་སུ་མི་30ཙམ་ལ་སྨན་བཅོས་བྱེད་བཞིན་ཡོད་ཀྱང་། ཚེ་སྲོག་ཤོར་ཡོད་མེད་དང་འབར་རྫས་འགས་གཏོར་དེ་སུས་བྱས་མིན་སོགས་ད་ལྟའི་ཆར་ཤེས་རྟོགས་ཐུབ་ཀྱི་མེད་པ་རེད། སྤྱིར་དེ་རིང་ཞོགས་པ་ཨ་མི་རི་ཀ་དང་དབྱིན་ཇི། ཨོ་སི་ཀྲོ་ལི་ཡ་བཅས་རྒྱལ་ཁབ་གསུམ་ནས་གནས་ཚུལ་ཁུངས་ལྡན་ཁ་གསལ་འབྱོར་བ་ལས། གནམ་ཐང་ཉེ་འཁྲིས་ཀྱི་ཨོ་བི་སྒོ་ཆེན་དང་བྱང་དང་ཤར་གྱི་སྒོ་ཆེན་བཅས་སུ་དྲག་སྤྱོད་པས་གཏོར་རྒོལ་ཐེབས་སྲིད་པས། མི་སེར་ཚོ་ས་གནས་དེ་ནས་ཁ་བྲལ་དགོས་པའི་ཉེན་བརྡ་བཏང་ཡོད་པ་མ་ཟད། ཨ་མི་རི་ཀ་གི་གཞུང་ཚབ་ཀྱིས་ཨ་རིའི་མི་སེར་ཚོས་རྒྱལ་ས་ཁ་བུལ་གྱི་ནང་གི་ཨ་རིའི་གཞུང་ཚབ་ཀྱི་བཀོད་ཁྱབ་ལ་ཉན་དགོས་ཞེས་གསལ་བསྒྲགས་སྤེལ་ཡོད། ཨ་མི་རི་ཀའི་གསང་བའི་ལས་དོན་ཁང་ཁག་གིས་ཏོག་དབྱིབས་ནད་ཡམས་ཀྱི་འབྱུང་རྩ་གི་ཐད་ལ་སྙན་ཐོ་གསར་བ་ཞིག་ཐོན་ཡོད་པ་དེ་སྲིད་འཛིན་བྷའི་ཌེན་ལ་ཡར་སྤྲོད་བྱུང་ཡོད་ན་ཡང་། དེ་ཕྱིར་འགྲེམས་བྱས་པ་ལ་རྒྱ་ནག་གཞུང་གིས་འགོག་རྐྱེན་བཟོ་བཞིན་པ་རེད་འདུག་ད་ལོའི་སྤྱི་ཟླ་5པའི་ནང་ལ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱ་ནག་གི་བརྟག་དཔྱད་ཁང་ཞིག་ནས་ཕྱི་ལ་ཤོར་བར་བཤད་པའི་ཏོག་དབྱིབས་ནད་ཡམས་ཀྱི་འབྱུང་ཁུངས་ཀྱི་སྐོར་ལ་ཞིབ་འཇུག་བྱ་དགོས་པ་ཨ་རིའི་གསང་བའི་དོན་གཅོད་ཁང་ཁག་ལ་བཀའ་ཁྱབ་བཏང་བ་དེ་ལྟར། གཟའ་མིག་དམར་གྱི་ཉིན་ལ་ཞིབ་འཇུག་གི་གྲུབ་དོན་གསར་བ་ཞིག་ཨ་མི་རི་ཀ་གི་སྲིད་འཛིན་ཇོ་བྷའི་ཌེན་ལ་སྙན་སྒྲོན་ཞུས་ཟིན་པ་དང་། ཕོ་བྲང་དཀར་པོའི་མགྲིན་ཚབ་པས་མི་རིང་བར་སྙན་ཐོ་གསར་བ་དེ་ཕྱིར་བསྒྲགས་བྱ་རྒྱུ་ཡིན་པ་བརྗོད་ཡོད། འདིའི་བར་ན་རྒྱ་ནག་གཞུང་གིས་གཟའ་ལྷག་པའི་ཉིན་ལ་ཨ་མི་རི་ཀས་ཏོག་དབྱིབས་ནད་ཡམས་ཀྱི་འབྱུང་ཁུངས་ལ་བརྟག་ཞིབ་ཅི་ཞིག་བྱས་ཀྱང་དེ་ལ་བདེན་དཔང་མེད་པ་དང་ཚད་ལྡན་མིན་པ། ཨ་མི་རི་ཀས་སྔ་ཕྱི་རུ་རྒྱ་ནག་ནག་པོ་བཟོ་འདོད་པ་དང་། ཨ་མི་རི་ཀས་ཏོག་དབྱིབས་ནད་ཡམས་དེ་ཆབ་སྲིད་ཀྱི་ལག་ཆ་ལ་བེད་སྤྱོད་གཏོང་གི་འདུག་ཅེས་སྐྱོན་བརྗོད་བྱེད་ཀྱི་འདུག་འདི་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་འཕྲོད་བསྟེན་སྒྲིག་འཛུགས་ཀྱི་རྩ་འཛིན་ངང་ནུབ་ཕྱོགས་ཚན་རིག་པ་ཚོ་རྒྱ་ནག་ཝུ་ཧན་ལ་ནད་ཡམས་འབྱུང་རྐྱེན་བརྟག་ཞིབ་བྱེད་དུ་བསྐྱོད་པའི་རྗེས་སུ། རྒྱ་ནག་གཞུང་གིས་གཞོགས་འདེགས་མཉམ་ལས་བྱས་མེད་པ་སོགས་ཀྱིས་ཨ་མི་རི་ཀའི་རང་དབང་གི་གསང་བའི་དོན་གཅོད་ཁང་ཁག་གིས་ཞིབ་འཇུག་བྱ་དགོས་པའི་བཀའ་ཕབ་པ་ཞིག་ཡིན་པ་རེད། རྒྱ་ནག་གཞུང་གིས་རྒྱ་ནག་ནང་གི་སློབ་གྲྭ་ཆེ་འབྲིང་ཆུང་གསུམ་གྱི་ནང་དུ་ཞི་ཅིན་ཕིང་གི་ལྟ་གྲུབ་ཟེར་བ་སློབ་ཚན་གྱི་ནང་དུ་འཇུག་རྒྱུའི་གསལ་བསྒྲགས་སྤེལ་འདུག་རྒྱ་ནག་དབུས་གཞུང་གི་སློབ་གསོའི་ལྷན་ཁང་ཟེར་བས་ཤེས་ཡོན་ལམ་སྟོན་གྱི་ཡིག་ཆ་ཞིག་བཀྲམ་ཡོད་པ་དེའི་ནང་། རྒྱ་ནག་གི་ན་གཞོན་ཚོ་རྒྱ་ནག་དམར་ཤོག་གཞུང་གི་རྗེས་སུ་འབྲང་རྒྱུ་དང་ཡིད་ཆེས་བྱ་རྒྱུ། རྒྱལ་གཅེས་ལྡན་པའི་ན་གཞོན་གསོ་སྐྱོང་བྱེད་པའི་ཆེད་དུ་ཞི་ཅིན་ཕིང་གི་ལྟ་གྲུབ་ཞེས་པ་སློབ་གྲྭ་ཆེ་འབྲིང་ཆུང་གསུམ་གྱི་བསླབ་གཞིའི་ནང་འཇུག་རྒྱུ་ཞེས་བཀོད་དེ། ཡིད་འགུལ་ཐེབས་པའི་དམར་ཤོག་གཏམ་རྒྱུད་དང་དུས་རབས་གསར་བའི་ཀྲུང་གོའི་ཁྱད་ཆོས་ལྡན་པའི་ཞི་ཅིན་ཕིང་གི་ལྟ་གྲུབ་དེ་རྒྱལ་ཁབ་བརྟན་ལྷིང་གི་འགག་རྩ་ཡིན་པས། སློབ་གསོའི་སྡེ་ཚན་སོ་སོ་ནས་ལག་བསྟར་དོན་འཁྱོལ་ལྡན་པ་བྱེད་དགོས་ཚུལ་བཀོད་ཡོད་པ་རེད། འདི་ནི་ཞི་ཅིན་ཕིང་གིས་རྒྱ་ནག་རྒྱལ་ཡོངས་ཀྱི་ནང་དུ་རིག་གནས་དང་བསམ་བློ། ཆོས་ལུགས། སྐད་ཡིག་སོགས་ཕྱོགས་ཡོངས་ནས་རྒྱ་ནག་ཅན་དུ་བསྒྱུར་བའི་ལས་དོན་དེ་ན་གཞོན་ཚོའི་བསམ་བློའི་རྩ་བར་འཇགས་རྒྱུའི་ཐབས་ཇུས་ཤིག་ཡིན་པ་རེད་འདུག་ཏོག་དབྱིབས་ནད་ཡམས་ལ་བརྟེན་ནས་རྒྱ་གར་དང་བལ་ཡུལ་གྱི་ནང་གི་ནང་པའི་གཞུང་ཆེན་ཁག་ལ་བསླབ་པ་མཐར་སོན་གནང་མཁན་གྱི་བཙུན་མ་ཚོས་དགེ་བཤེས་མའི་རྒྱུགས་སྤྲོད་ད་ལོ་ཡང་གནང་ཐུབ་ཀྱི་མེད་པ་རེད་འདུག་བསླབ་པ་མཐར་སོན་གྱི་དགེ་བཤེས་མའི་རྒྱུགས་སྤྲོད་ཀྱི་ནང་དུ་བལ་ཡུལ་ནས་ཀོ་པན་དགོན་པ་དང་ལྷོ་ཕྱོགས་ནས་བྱང་ཆུབ་ཆོས་གླིང་། བཞུགས་སྒར་རྡ་རམ་ས་ལ་ནས་འཇམ་དབྱངས་ཆོས་གླིང་། དགའ་ལྡན་ཆོས་གླིང་། སྒྲོལ་མ་གླིང་བཅས་བཙུན་དགོན་ལྔའི་ནང་ནས་བཙུན་མ་45ལྷག་ཡོད་ན་ཡང་། བཙུན་མ་ཁག་ཅིག་ལ་ཏོག་དབྱིབས་ནད་ཡམས་ཀྱི་སྔོན་འགོག་ཡོངས་སུ་བརྒྱབ་མེད་པ་ལ་བརྟེན་ནས་རྒྱ་གར་གྱི་ཁྲིམས་དང་བསྟུན་དགོས་པ། བཙུན་མ་ཚོར་འགན་ལེན་གནང་དགོས་པ་སོགས་ཀྱིས་རྒྱུགས་སྤྲོད་གཏོང་ཐུབ་ཀྱི་མེད་པ་དང་། དྲ་རྒྱའི་བརྒྱུད་ལམ་ནས་བཏང་ན་དགེ་བཤེས་མ་གི་རྒྱུགས་སྤྲོད་ཚད་ལྡན་ཞིག་ཆགས་ཀྱི་མེད་པས། དགེ་བཤེས་མའི་མཚན་སྙན་ལ་གནོད་ཀྱི་ཡོད་པ་འབྲེལ་ཡོད་ནས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་འདུག་ནད་ཡམས་ལ་བརྟེན་ནས་ལོ་སྔོན་མ་ཡང་དགེ་བཤེས་མའི་རྒྱུགས་སྤྲོད་དེ་ཕྱིར་འཐེན་བྱ་དགོས་བྱུང་ཡོད་པ་རེད། ཐེངས་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།